2026གི་སྲིད་སྐྱོང་འོས་མི་སྐུ་ངོ་སྐལ་བཟང་རྡོ་རྗེ་དབུ་དཀར་ཚང་ལགས་ཀྱིས་ད་རྣམ་པ་ཚོ་གཉིས་ཀྱིས་སྐུ་ངོ་གི་ད་ཡག་པོ་ཞེ་པོ་ཧ་གོ་བ་རེད། བྱས་ཙང་ཨ་ནི་རྣམ་པ་ཚོ་གཉིས་ཀྱིས་འགྲེལ་བཤད་རྒྱག་རོགས་བྱེད་ད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་པ་ཅན་ཡིན། ང་ད་ལྟ་ས་གནས་དེ་ལོ་མང་པོ་རིང་ལ་དེ་གནས་བསྡད་པ་ཞིག་ཡིན། ང་རང་ཚོགས་པའི་གི་རྒྱུན་ལས་བྱེད་མྱོང་། ད་ག་ནང་བཞིན་གྱི་ཚོགས་པའི་གི་དགེ་རྒན་བྱེད་མྱོང་། ང་རང་འཐབ་རྩོད་པ་ཅིག་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་པའི་ཐོག་ནས། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་གི་བཀྲ་ཤིས་བདེ་ལེགས། ང་རང་མིང་ལ་ངག་དབང་ཚེ་རིང་ལབ་གི་ཡོད། ཨ་ནི་ང་འདི་ས་གནས་འདི་ནང་གི་ད་2005ལ་འདི་ནས་ས་གནས་འདི་ལ་ཡོང་བསྡད་ནས་ད་ད་ལྟ་བར་དུ་འདི་ས་གནས་འདི་ལ་སྡོད་མཁན་གྱི་མི་ཅིག་ཡིན། ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ད་ངས་སྐལ་རྡོར་ལགས་ཀྱིས་ད་ས་གནས་དེ་བེ་ཨེ་རི་ཡ་ནང་ལ་ནི་ཅིག་སྤྱི་པ་ལ་ཕན་ཐོགས་ཡོད་པའི་གི་ལས་ཀ་ག་རེ་བྱུང་བ་ཟེར་ན། སྤྱི་པ་ལ་ཕན་ཐོགས་ཡོད་པའི་གི་ད་དོན་ཚན་གསུམ་ཅིག་ང་རང་གིས་གསལ་པོ་ཅིག་ཧ་གོ་བསྡད་ཀྱི་ཡོད། དང་པོ་དེ་ཡ་ནི་ང་རང་ཚོ་ད་ལྟ་སྤྱི་ཁང་ཅིག་ཡོད་རེད་པ། བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དེ་ཐོག་མར་དངོས་གནས་སྤྱི་ཁང་ཐོག་ལ་རྩ་བའི་ད་91ནས་ཚོགས་གཙོ་དང་རྒྱུན་ལས་རྣམ་པ་ལྷན་རྒྱས་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་རང་ཚོ་གི་ད་ལྟ་སྤྱི་ཁང་ཅིག་ད་ལྟ་ཡོད་བསྡད་པའི་སྤྱི་ཁང་དེ་ཨ་ནི་ཕན་ཌི་རེ་ཟིང་བྱས་ནས་རེད་འདུག་བ། ཐོག་མར་དེ་སྐལ་རྡོར་ལགས་སྐབས་ལ་འདུག་འགོ་ཁྲིད་པའི་ཐོག་ནས་ཁོ་རང་འགོ་ཁྲིད་པའི་ཐོག་ནས་འདུག་བྱུང་བསྡད་པ་ཅིག་འདུག་ཟེར་ཞུ་ཡ་ཡིན། རེད་རེད། དེ་ད་ལྟ་རྒན་བསྟན་པ་འཇམ་གསུང་ཡ་རང་རེད། སྔོན་མ་དང་པོ་ང་ཚོ་འདི་ང་རང་འདྲ་པོ་ཆ་བཞག་པ་ཡིན་ན་འདི་སླེབས་དུས་སྐབས་ལ་ཡ་དེ་དུས་རྒན་བསྟན་པ་འཇམ་འདི་ཚོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རེད་ཤག་ང་གསར་པ་སླེབས་དུས་ལོ། ཨ་ནི་དེ་དུས་ང་ཚོས་ཧི་མ་ལ་ཡ་གི་ཧེ་འདྲ་པོ་དང་དེ་འདྲ་ལ་ཡ་ཁ་ལག་འདྲ་པོ་དང་བཙོང་དེ་འདྲ་བྱས་དུས། དེ་དུས་ང་དེ་དུས་ཁོ་ཚོ་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་མཉམ་དུ་ཕར་ཚུར་ངོ་ཤེས་པ་འདྲ་པོ་ཆགས་བྱས། ཁོ་ཚོའི་སྐབས་ལ་ཡ་ཅ་ལག་དེ་ཚོ་ཡར་མར་བསྡུ་ཡ་འདྲ་པོ་དང་ཡར་མར་རོགས་པ་ཞེ་དྲག་ཕྱིན། རེད། དེ་དེ་སྔ་ཕྱི་དེ་རོགས་པ་འདྲ་པོ་སོ་སོ་བྱེད་ཡ་རག་སོང་། དེ་ཉིད་དེ་འདྲ་བྱས་དུས་ལ་དེ་དུས་ང་ཚོའི་གི་ཅ་ལག་དེ་ཚོ་བཞག་ས་གང་ཡིན་པ་དེ་སྦོ་གིལ་ཟེར་བ་ཅིག་ལ་ཡ། རེད། ཕོར་ཊམ་སི་ཊི་རི་ཊི། ཨོ་ཡ་དེ་སྒང་ལ་ཡ་ཁང་པ། རེད། ལས་ཁུངས་ཅིག་ལིབ་འདྲ་པོ་ཅིག་ལ་ཡ་འགྲོ་ནས་དེ་སྒང་ལ་ཡ་ཁང་པ་རོང་སོང་ཟེར་ཅིག་འདུག་དེ་འདྲ་ཅིག་ལ་ཅ་ལག་དེ་ཚོ་སྤུ་ར་དེ་ནས་དེ་ནང་ལ་བཞག་འདུག་ཨ་ནི་ཅ་ལག་བཞག་ས་དེ་ཞོར་དེ་ལ་ཡ་ནི་ག་རེ་ཟེར་གི་རེད། ཅ་ལག་དེ་ཕར་ཟུར་ལ་འདྲ་པོ་བཞག་བྱས། ཨ་ནི་འཛིན་གྲྭ་དེ་ཚོ་ཚོགས་དུས་ལ་ཡང་དེ་ནང་ལ་སྤུ་གུ་ཚོ་དེ་ནང་ལ་ཚོགས་པ་འདྲ་པོ་དང་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ནང་ལ་སློབ་གྲྭ་སྤུ་གུ་ཚོ་གི་དེབ་འདྲ་པོ་དང་ཨ་ནི་ནག་པང་འདྲ་པོ་དང་དེ་ཚོ་གང་ག་དེ་ནང་ལ་བཞག་བཞག་འདུག་ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་སོ་སོ་འདྲ་པོ་ཆ་བཞག་པ་ཡིན་ན། ཨ་མ་ད་འདི་འདྲ་འདྲ་པོ་ཅིག་ཉམ་ཉམ་ཉམ་ཐག་པོ་ང་ཚོ་དངོས་གནས་དྲང་གནས་དུ་སོ་སོ་བཙན་བྱོལ་ནང་ལ་སྡོད་ནས་ཡིན་ལ་ཡིན་གྱི་རེད། ད་ཁ་ནས་ཁ་ཡོད་མ་རེད། སོ་སོའི་ས་ཡོད་མ་རེད། འདི་འདྲ་ང་ཚོ་ཅིག་སྐྱ་སེར་པོ་འདྲ་པོ་ཞེ་པོ་ཅིག་འདུག་ཨ་བསམ་ས་འདྲ་པོ་དྲན་སོང་། ད་ཡིན་དེ་དུས་སྐབས་ལ་མི་རྒན་པ་མང་པོ་གིས་ད་ང་ཚོ་སྤྱི་ཁང་ཆུང་ཆུང་ཅིག་རག་ན་སྤྱི་ཁང་ཅིག་རག་ན་བསམ་གྱི་རེད། ད་ཞེ་པོ་ཞེ་པོ་གིས་ང་ཚོ་ད་ལྟ་པར་ཊི་གཏོང་ཡ་འདྲ་པོ་ད་ཅིག་རྒྱ་ཆེན་པོ་གིས་དེ་འདྲ་གི་དེ་ནང་ལ་དགོང་དག་རེ་དགོང་ཚོགས་གཏོང་ཡ་འདྲ་པོ་ད་དེ་འདྲ་གལ་སྲིད་མ་རེད་པ་ཡིན་ན་ལ་སློབ་གྲྭ་ཕར་སྤུ་གུ་ཚོགས་ས་འདྲ་ཅིག་ད་ཨ་ནི་སོ་སོའི་གི་ཨ་ནི་འདི་པ་གི་ཅ་ལག་ཅིག་ཕར་བཞག་ས་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་རག་ན་ཟེར་ནས་དེ་འདྲ་འདྲ་པོ་མང་པོ་ཅིག་བཤད་འདུག་འདུག་གི། ལའོ། དེ་དུས་ཨ་ནི་དེའི་སྐབས་དེ་ཁྱེད་རང་གིས་གསུངས་པ་ད་ག་རང་རེད། དེ་དུས་ཕ་གིའི་ཡ་ཁང་པ་དེ་ཕུལ་ཊོན་སི་ཊི་རི་ཊི་ལ་བེ་ཨེ་རི་ཡ་ཕི་རེན་ཌི་ཊིབ་བྷེཊ་བྱས། ཨ་ནི་ཧན་ཊིང་ཀོ་མི་ཊི་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་ཚོས་ང་ཚོ་ཡ་བོད་པའི་གི་ང་རང་ཚོགས་པ་ཡ་ལས་ཁུངས་ཆུང་ཆུང་ཞིག་ཕ་གིར་ད་ཏེ་བུལ་ཅིག་ཕ་གིར་བཞག་རེད། བརྒྱབ་རེད། དེ་དུས་ང་ཚོ་གས་ཁུར་གྱི་ཡོད་མ་རེད་པ། ཨ་ནི་དེ་དུས་ནས་དེའི་སྐབས་དེ་བ་ལ་ཨ་ནི་ད་ལྟ་ཚོགས་གཙོ་དེའི་སྔས་དེ་བ་ལ་ཚོགས་གཙོ་དོན་ཡོད་ལགས་དང་ཡང་ཁོ་ཚོ་ཁ་ཤས་ཡོད་རེད། གང་ལྟར་ཡང་དེ་དུས་ད་སློབ་གྲྭ་ཅིག་དགོས་འདུག་ལབ་བྱས་བཙུགས་འདུག་ཨ་ནི་སྐལ་རྡོར་ལགས་སྐབས་དེ་ཡ་ཁོ་རང་ཚོགས་གཙོ་བྱས། ཨ་ནི་ཚོགས་གཙོ་བྱེད་པའི་སྐབས་ལ་ཨ་ནི་ད་ང་ཚོ་སློབ་གྲྭ་ཨེ་ཀ་ཌེ་མི་ཅིག་དགོས་འདུག་སློབ་གྲྭ་བོད་པའི་སློབ་གྲྭ་ད་ཆུང་ཙག་ཅིག་དགོས་འདུག་ལབ་ནས་དང་པོ་ཨ་ལས་སློབ་གྲྭའི་གི་ཡོང་སའི་གི་ཅིག་པར་ཅིག་རྒྱག་དགོས་རེད་པ། ཨོ་རེད་རེད། ཐོག་མར་ང་ཚོ་འདི་བསྡད་ཀྱི་ཡོད་ཟེར་ཅིག་དཀའ་ལས་འདུག་ལབ་ཅིག་དེ་དུས་དེ་འོས་བསྡུ་རིན་པོ་ཆེ་ཟེར་ཁོ་རང་ཡོད་རེད། ཁོ་རང་གིས་ཡི་གེ་བསླབ་གནང་གི་ཡོད་རེད། ཨ་ལས་ཨོ། དེ་དུས་བསླབ་ཀྱི་ཡོད་རེད། ཕ་གིའི་ཅར་ཆི་ནང་ལ། ཕ་གིའི་རོག་ལིག་ཅར་ཆི་ནང་བསླབ་ཀྱི་ཡོད་རེད། གཅིག་ད་ལྟ་སྤང་ལ་གླིང་གའི་སྒང་ལ་ང་ཚོ་གི་2004ནས་ཕྱིན་ནས་ང་ཚོ་མི་ཚང་བཅུ་གྲངས་ཅིག་ཡོད། དེ་གི་ཨ་ནི་སློབ་གྲྭ་གླིང་གའི་ནང་ལ་ཡི་གེ་བསླབ་མཁན་དེ་ང་ཚོ་མི་གཅིག་དགོས་འདུག་ལབ་ནས་ཁོ་ཚོས་ནི་ང་ཡ་བསླབ་རོགས་བྱེད་ལབ་ནས་ད་ངས་ཀྱི་དེ་རོ་ཇ་དང་ཀ་ཁ་དང་ཨ་ནི་ང་ཚོ་གི་ང་རང་ཚོ་གི་སྐྱབས་འགྲོ་དང་ཚུ་འདུག་ཕྱིན་ད་ཨ་ལས་སྤུ་གུ་ལ་གོ་རྟོགས་ཡོང་ཡ་ཆེད་དུ་ད་ག་ཐོས་ཡ་ཆེད་དུ་ དུས་སྤུ་གུ་ཆུང་ཆུང་ཞེ་དྲག་རེད་བ། རེད། ཕ་གིར་རྩེད་མོ་རྩེ་དེ་ཕྱིན་འདུག་བྱས་ནས་ཨ་ནི་གཞུག་སྐལ་རྡོར་ལགས་ཀྱིས་ཨོ་ང་ཚོ་རུ་སྟོན་རིན་པོ་ཆེ་དེ་བྱས་ནས་ཨ་ནི་ཁོ་རང་ཕ་གིར་གྲྭ་ཚང་གི་བྱེད་ཡིན་དེ་པར་བརྒྱབ་ནས་ཏག་ཏག་བསྡད་ཀྱི་མི་འདུག་པར་རྒྱག་ཡ་བྱུང་མི་འདུག་ཨ། རྒྱབ་བྱུང་མི་འདུག་ཨ། ང་ཡང་ཚོགས་པར་དེ་འདྲ་བྱས་ཡིན། བསྟན་པ་ལགས་ཁྱེད་རང་གིས་ཡི་གེ་འདི་བསླབ་བསྡད་ཀྱི་འདུག་ཨ་ནི་དེ་འདྲ་པར་དེ་འདྲ་བརྒྱབ་ན་འགྲིག་གི་རེད་པས་ཟེར། ཨ་ནི་ང་ཚོ་ཕ་མ་ཚོ་ཡིན་ད་ཡིན་ད་ང་ཚོ་དེ་གླིང་ག་ཡ་ཡི་གེ་བསླབ་བསྡད་དེ་ད་ཡིག་ཟེར་ནས་སྤུ་གུ་ངོ་སྤྲོད་བྱས་ད་དེ་ཀ་ཁ་ལ་ཚོགས་པར་བྱུང་འདི་ལྷག་ག་རེ་དགོས་རེད། ང་ཚོ་བསམ་བོད་པ་ཚང་མ་དམིགས་ཡུལ་རེད་བ། རེད། དེ་འདི་འདྲ་བྱེད་བྱས་ནི་སྐལ་རྡོར་ལགས་རྒྱུན་ལས་སྐབས་ལ་ཨ་ནི་ཚོགས་གཙོ་སྐབས་ལ་ཁོ་རང་ཚོ་རྒྱུན་ལས་ང་པར་རྒྱབ་ང་ལ་ཨིན་ཊར་བིའུ་ང་ཚོ་མི་ཚང་ཁ་ཤས་ལ་ཨིན་ཊར་བིའུ་ལེན་བྱས་འདུག་བྱས་ནས་ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་ཡག་ཐག་ཆོད་ཞིག་འདུག་ཨ། རེད་རེད། ད་ལྟ་དངོས་གནས་ཁོ་རང་གི་སྐུ་ལས་ཞེ་པོ་ཞིག་གནང་ནས་ཨ་ནི་ཁོ་རང་དང་གཙོས་པའི་རྒྱུན་ལས་ཚང་མས་སྐུ་ལས་གནང་བྱས་འདུག་བྱུང་བ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་གི་འུ་ཚོ་ང་ཚོའི་སྤྱི་ཁང་དེ་ད་དེ་འདྲ་རེད། ད་ལྟ་དེ་སྤྱི་ཁང་དེ་ཉོ་ཡ་ལ་ཡ་ད་དེ་ཉིད་སྐབས་དེ་དུས་ལ་སྤྱི་ཁང་ཉོ་ཡ་དེ་སྐུ་ངོ་སྐལ་རྡོར་སྐབས་ལ་ཉོ་ཡ་རེད། ཨ་ནི་ད་ལྟ་ང་རེ་དེ་རིང་ཁ་སང་ལ་ཡང་མི་མང་པོ་ཅིག་གིས་དྲ་རྒྱ་སྒང་ལ་ཡ་ཅིག་བཤད་ཡ་ཡང་སྐད་ཆ་ཁྱད་མཚར་པོ་འདྲ་པོ་དེ་འདྲ་བཤད་ཡ་འདྲ་པོ་མཐོང་སོང་སོང་འདྲ་པོ་ཡིན་པ་ཡིན་ན། དེ་འདྲ་འདྲ་པོ་བཤད་དེ་ཡང་ང་རང་འདྲ་པོ་ཆ་བཞག་པ་ན་ང་ད་ཞེ་པོ་ཞེ་པོ་ད་རྒྱུས་ཡོད་ད་ཞེ་པོ་ད་ག་ཡ་མ་རེད་ད། སྤྱི་ཁང་ག་འདྲ་ཅིག་ཉོ་ཡོད་ད། དེ་སྐོར་ལ་སྐལ་རྡོར་གྱི་སྐོར་ལ་ག་འདྲ་ཞིག་བརྗོད་ཡོད་ད། ཨ་ནི་ཡང་སྐལ་རྡོར་གྱི་དེ་སྤྱི་ཁང་ཉོ་ཡ་དེ་སོ་སོ་རང་ནས་ག་ཆ་བྱས་ནས་ཉོ་ཡོད་དམ། མི་ལ་སྐད་ཆ་དྲིས་ནས་ཉོ་ཡོད། དེ་ཚོ་ཡང་ང་ཡག་པོ་ཧ་གོ་གི་ཡོད། ག་ཡིན་ཟེར་བ་ན་སྐབས་དེ་དུས་ལ་སྤྱི་ཁང་དེ་འདྲ་ཅིག་བཙོང་ཡ་འདུག་ཨ་ནི་སྤྱི་ཁང་དེ་འདྲ་ཅིག་འདུག་ཟེར་ནས་ཨ་ནི་ག་འདྲ་བྱེད་ག་གང་འདྲ་བྱེད་ག་ཟེར་ནས་ད་སྤྱི་ཁང་བཙལ་ནས་བལྟ་ནས་ག་སྲིད་ག་ལ་མང་པོ་ཅིག་བལྟ་ནས་ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་སྤྱི་ཁང་དེ་ཐོན་པ་རེད། དེ་དུས་ལ་དེ་དུས་ཡིན་དུས་བྱས་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཁང་ཉོ་ཡ་འདུག་དེ་འདྲ་འདུག་ཟེར་ནས་དེ་དུས་མི་རྒན་པ་མང་པོ་སྤྱི་ཁང་ལྟ་སར་འགྲོ་རེད་ད་རེད་བ་གི། རེད་རེད། སྤྱི་ཁང་ལྟ་སར་འགྲོ་རེད་ད། སྤྱི་ཁང་གསུམ། མི་མང་པོ་ལྟ་སར་འགྲོ་རེད། ང་ལ་ལྟ་ག་ཅིག་ཞོགས་ཀས་ཅིག་ལ་དེ་འདྲ་བཏང་ནས་ང་རོགས་པ་ཅིག་ཡོད། དེ་དུས་ཁོ་མོ་ཊ་བཏང་ནས་ང་གཉིས་ག་ནས་འདུག་ཅིག་ལྟ་རེད་ཟེར་ནས་ང་གཉིས་ལ་ཕྱིན། ད་ཁོ་གིས་ང་རོགས་པ་ཁོ་ལ་དེ་འདྲ་ལབ་སོང་། ད་དཔེར་ན་ང་ཚོ་ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ད་ད་ལྟ་ད་འདི་ད་ཕར་ཉོ་བཞག་ན་ཡག་ཤོས་རེད། ང་རང་ཚོ་སློབ་གྲྭ་ཚོགས་ས་ཅིག་ནས་འདུག་གང་ལ་ཡ་ཅིག་ང་རང་ཚོ་ཅིག་ཚོགས་ཚོགས་ས་འདྲ་པོ་ད་ཨ་ནི་ང་རང་ཚོ་ཅིག་འཛོམས་འཛོམས་ཤིག་ཤིག་འདྲ་བྱས་ཡ་ད་མི་100་200་ཙམ་ད་དེ་ནས་འཛོམས་ས་ཅིག་ནས་འདུག་ད་ལྟ་ལས་འདི་མདུན་ལ་པར་ཀིང་འདྲ་པོ་དང་གང་ག་ལ་ཡག་ཐག་ཆོད་འདྲ་པོ་ཅིག་འདུག་ད་ལྟ་གོང་ད་ལ་ད་ལྟ་དུས་ཚོད་འདི་ལ་བརྩིས་པ་ཡིན་ན་གོང་ལ་ཁེ་པོ་རེད། མ་འོངས་པ་ལ་ཡིན་ན་འདི་འདྲ་འདྲ་པོ་ཡང་གོང་འདི་འདྲ་ཡང་མི་རག་མཁན་ཆགས་ཀྱི་རེད། ད་ལྟ་ལས་འདི་འདྲ་ཅིག་ཉོས་བཞག་ན་ཡག་པོ་འདུག་ཟེར་མི་རྒན་པ་མང་པོ་གིས་ཁ་གཅིག་གྲགས་བྱས་ནས་ཁང་པ་དེ་སྐལ་རྡོར་ལ་ད་དེ་ཁྱོད་རང་གིས་དངོས་གནས་དྲང་གནས་དེ་ག་རང་ཉོས་བཞག་ན་དཔེ་མ་སྲིད་ཡག་པོ་འདུག་དེ་དེ་ག་རང་ཐག་བཅད་ཤོག་ཟེར་ནས་ཉོས་ཡོད་རེད་མ་གཏོགས་ཀྱི་སྐལ་རྡོར་གཅིག་པུ་གིས་རང་ནས་ག་ཆེ་ཟེར་ནས་རྩ་བ་ཉིད་ནས་ཉོས་ཡོད་མ་རེད་ཟེར་དེ་ངས་མི་མང་ལ་གསལ་པོ་ཞུ་ཡིན་ད། དེའི་སྐོར་ལ་ཡང་ད་ལྟ་དེ་སྐལ་རྡོར་གྱི་དཔེ་དེ་ད་བསམ་བློ་མང་པོ་བཏང་ནས་དེ་མི་མང་པོ་ལ་སྐད་ཆ་དྲིས་པའི་ཐོག་ནས་ནི་སྐལ་རྡོར་གྱིས་ཚོགས་འདུ་ཚོགས། མི་གི་རྟགས་གང་ག་བྱས་ནས་ནི་ཁང་པ་དེ་ཉོས་ཡོད་རེད་ར་གི། ལའང་ད་ར། ཨ་ནི་ཁང་པ་དེ་ཉོ་ཡི་གི་སྐབས་ལ་ཡ་ད་ལྟ་ག་རེ་ཟ་དེ་ནི་ང་ཚོའི་སྤྱི་མཐུན་ཚོགས་པ་གི་ད་ལྟ་སློབ་གྲྭ་ནང་ལ་རོགས་པ་བྱས་ནས་ངའི་ཨ་མ་ཅིག་ཡོད་ཟེར་འདུག་བེ་སི་བོ་ཌིན་ཟེར། ཨོ་དེ་གི་ཨ་ནི་སྐལ་རྡོར་ལོ་སྤྱིར་བཏང་གི་ག་རེ་ཟེར་གི་རེད། ཁྱོད་རང་ཁང་པ་དེ་ལྟ་ཁྱོད་ཁང་པ་ལྟ་ལས་ཀ་དེ་བྱས་པ་ཡིན་ན། ལས་ཀ་ཁོ་རང་ལས་ཀ་དེ་གཡུག་ཤོག་ཁྱོད་རང་ལས་ཀ་དེ་གཡུག་ཤོག་ཁྱོད་རང་ལས་ཀ་དེ་ལ་ཡ་བདག་ལ་ཡ་གླ་ཆ་ཅིག་ངས་སྤྲད་དགོས་ཟེར་ལབ་རེད་ཟེར་གྱི་འདུག་རེད་བ། དངུལ་ཆེ་ཁྲ་ཁྲིམས་ ཁྲ་ལ་ཁྲིམས་པའི་ངས་སྤྲད་དགོས་ཟེར། ཨོ་དེ་ང་ཚོ་སྤྱི་མཐུན་ཚོགས་པ་གི་པེ་ཤ་སྤྲད་རྒྱུ་གལ་མ་རེད་ད། འདི་མ་རེད། ད་འོན་ཏེ་ཁ་གོ་གི་མི་མང་མང་ཅིག་ཁོ་ལ་པེ་ཤ་རག་ཡོད་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་དེ་རྩ་བ་ནས་མ་རེད། སྐྱེ་དམན་དེ་གི་སྐལ་རྡོར་ལ་རེ་བ་ཅིག་ཡོད་ནས། ག་ཡིན་ཟེར་ན་སྐལ་རྡོར་དེ་ག་ཡིན་ཟེར་ན་ཁོ་ཡག་པོ་ཅིག་བྱས་ས་རེད་བསམ་པའི་ཐོག་ནས་སྐྱེ་དམན་དེ་གིས་ཁོ་རང་རང་ཁྱོད་རང་གིས་དེ་བྱེད་རོགས་བྱོས། ཨ་ནི་ཁྱོད་རང་རང་གིས་དེ་བྱེད་རོགས་བྱོས། ཁང་པ་གི་ཐོག་ལ་ཁྱོད་གཙོ་བོ་བྱེད་རོགས་བྱོས་དང་། ཨ་ནི་ང་རང་གིས་དེ་ཡི་ཐོག་ལ་ཡ་ཁྱོད་རང་ལ་ཡ་ཅིག་གླ་ཆ་གི་ཚོད་དུ་ངས་ཁྱོད་རང་ལ་འདང་དང་གླ་ཆ་གི་ཚོད་དུ་ཅིག་ཁང་པ་དེ་ཉོ་མི་ཚར་བར་དུ་ངས་སྤྲད་ཀྱི་ཡིན་ཟེར་ནས་སྐྱེ་དམན་དེ་གིས་འོ་དེ་འདྲ་བྱས་ལབ་རེད་ད། མ་གཏོགས་ང་ཚོ་སྤྱི་མཐུན་ཚོགས་པ་གི་པེ་ཤ་ནང་ནས་སྐལ་རྡོར་གླ་ཆ་སྤྲད་ཡས་ཀྱི་དེ་འདྲ་རྩ་བ་ཉིད་ནས་མ་རེད་ད། དེ་མི་མང་གི་གོ་ནོར་ཐེབས་ཡང་གོ་ནོར་ཐེབས་ནས་ངས་མང་པོ་དང་ཁ་ཤས་ཀྱི་འགྲེལ་བཤད་ལོག་པ་རྒྱག་གི་འདུག་དེ་རྩ་བ་ཉིད་ནས་མ་རེད་ཀྱི། རང་ཐང་ན། རེད། ངས་ད་ལྟ་ང་ཚོ་གི་དེ་དུས་ཀྱི་བཟང་སྤྱོད་སློབ་གྲྭ་གི་ད་ལྟ་ང་ཚོ་ལ་པེ་ཤ་ཅིག་རག་འདུག་གི་འདུག་ར། ད་ལྟ་འོང་པ་ད་ལྟ་སྔོན་མ་ཡིན་ན་4000། 4000 དེ། ཁྲི་2 ད་དེ་སང་ ད་སང་སྟོང་ཕྲག་རྗེས་ལ་50,000 དེ་སང་60,000ལྷག་དེ་རག་རེད་ཟེར་ངས་དེ་འདྲ་ཅིག་གོ་སོང་། ཁ་སང་ཉི་མ་སུ་ཡིན་ན་ཅིག་དེ་ནས་དེ་འདྲ་ཅིག་གོ་སོང་། ད་ཏན་ཏན་ད་ལབ་མེད་དེ་གང་ལྟར་དེ་སྐལ་རྡོར་སྐོར་ལ་རག་ཆོག་རེད་ད། སྐལ་རྡོར་གི་སྦྱིན་བདག་དེ་གིས་བཙལ་ནས་སྐལ་རྡོར་གི་རོགས་པ་བྱེད་རོགས་ཅིག་བཙལ་ནས་སྐལ་རྡོར་གི་ཐབས་ཤེས་སྤྲད་ནས་ད་ལྟ་དཔེ་དེ་60,000ཡིན་ན་རེད། 50ཡིན་ན་རེད། 30ཡིན་ན་རེད། གང་ལྟར་རག་པ་དེ། སྐལ་རྡོར་རང་གི་སྐད་ལས་ཀྱང་ནི་བཟོ་རྒྱུ་རེད་ད། དེ་ཚོ་ང་ཚོ་མི་མང་གི་སོ་སོའི་ངོས་ནས་ གཅིག་ནས་བཤད་ན་ང་རང་ཚོ་བོད་པ་དེ་ཚོ་ག་རེ་ལབ་དགོས་རེད་ད། བཟང་སྤྱོད་དགོས་རེད། ལས་རྒྱུ་འབྲས་དགོས་རེད། ཡ་རབས་སྤྱོད་བཟང་ཅིག་དགོས་རེད་ཟེར་གི། རྒྱལ་བ་རིན་པོ་ཆེ་འདི་ཁ་ལ་འཁྱེར་བྱས་ནས་ནི་མི་རྦད་དེ་མགོ་རྡུང་གཏོང་བསྡད་ཅིག་མཐོང་འདུག་རེད་ང་གི། ད་དེ་ང་རང་འདྲ་པོ་ཡིན་ན་ག་རེ་ཟེར་གི་རེད། ཏོག་ཙམ་ཅིག་དེ་ཡ་རབས་བཟང་སྤྱོད་དེ་འགལ་བ་འདྲ་པོ་མཐོང་གི་འདུག་རེད་མ་རེད། མི་ཆེ་བོ། ང་ཚོ་ཡི་རྒྱལ་བ་རིན་པོ་ཆེ་བཀའ་འདྲ་སྒྲུབ་ཟེར་ཡ་དེ། ང་གི་བསམ་པ་དེ་ནང་ལ་མཆོད་བཤམས་འདྲ་པོ་ཅིག་བྲིས་སྐུ་འདྲ་པོ་བཞག་དེ་ངས་རྒྱལ་བ་རིན་པོ་ཆེ་བཀའ་བརྩི་ཡ་དང་ཆོས་བྱེད་ཀྱི་རེད། ང་ངོས་ལེན་ཞུ་གི་མེད་དེ། རྒྱལ་བ་རིན་པོ་ཆེ་བཀའ་དེ་ང་ཚོ་སོ་སོའི་ངོས་ནས་མར། ཕན་ཐོགས་རང་ཉིད་ངོས་ནས་མར་སེམས་ལ་བཞག་ནས། མི་གིས་བྱས་པ་དེ་བྱས་པ་རེད། མི་གིས་མ་བྱས་པ་མ་བྱས་པ་རེད་ལབ་པ་ཡིན་ན་གནད་འགག་ག་ཡོད་མ་རེད། དེ་མ་བྱས་རེད་བ། མི་གིས་བྱས་པ་དེ་མི་གིས་བྱས་པ་རེད་ཟེར་ལབ་དགོས་དེ་དཔེ་དེ་ངས་དེ་གལ་ཆེན་པོ་ཞིག་མཐོང་གི་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། མ་རེད་རྒན་པ་དེ། དང་དང་རང་ད་དེ་ང་ཚོ་དངོས་གནས་ཀྱི་སུ་འདྲ་བྱས་ནས་མིའི་དངོས་གནས་དྲང་གནས་ཀྱི་ལས་འགུལ་སེམས་པ་རྣམ་དག་བྱས་པ་དེ་བྱས་པ་རང་རེད། དེ་ལ་ང་ཚོ་ང་ད་རྒྱུན་རིང་ཤོས་འདྲ་ཞིག་དེ་ནས་ས་གནས་དེར་སླེབས་འདུག་ག་ལ་བསྡད་དེ་འདུག་ག་ལ། ཁ་ཤས་ཀྱིས་སྐལ་རྡོར་ལགས་དང་སྐལ་རྡོར་ལགས་ཀྱིས་ཅིག་བྱས་པ་དེ་ལ་ནོར་གོ་བ་ནོར་ལོག་པ་དེ་འདྲ་བཤད་འདུག་ང་རང་ལ་ད་ཁྱེད་རང་དེ་ནས་མ་གསུངས་མ་གཏོགས་གལ་སྲིད་དངོས་གནས་བདེན་པ་ཡིན་ན་ང་ཆ་ཚང་ཧ་གོ་གི་ཡོད་ད་ལན། དེ་ནས་ཁ་ཤས་ཀྱིས་ད་སྐད་ཆ་ཚོ་དེ་བློ་ཕམ་པ་འདི་གསུང་གི་འདུག་ཨ། ང་ཚོ་མགོ་ལྡིང་གི་འདི་འདྲ་ད་ང་རང་ཚོགས་པའི་གི་མགོ་ལྡིང་གི་དེ་འདྲ་རེད། ཨ་ནི་དེ་འདྲའི་དུས་ཀྱི་བློ་ཕམ་པོ་འདུག་ད་ང་ཚོ་ད་གལ་ཡོད་མ་རེད། སུས་གནང་པ་ཡིན་ནའི་དེ་ཡག་པོ་གནང་པ་དེ་དེ་ཡག་རང་རེད། ཁོ་མི་ཡིན་པ་དེ་ཡིན་པ་རང་རེད་བ། འོ་རེད། དེ་ལ་ནོར་འཁྱོག་དེ་འདྲ་བཤད་ན་ཨ་ནི་ཡང་འདུག་བ། ང་རང་སན་ཧྥ་རན་སི་ཀོ་བེ་ཨེ་རི་ཡ་ན་བོད་པ་མང་པོ་ཅིག་དེ་གསར་པ་སླེབས་འདུག་ཨ་གཅིག་གིས་དེ་འདྲ་འོ་ད་དེ་མེད་ན་བསམ། དེ་འདྲ་རྩ་བ་ནས་ད་ལྟ་ངག་དབང་ལགས་ཀྱིས་གསུངས་པ་ད་རང་རེད། ལས་དེ་ཞུ་ཡ་ཡིན། རེད་ད། སྤྱིར་བཏང་ད། སློབ་གྲྭ་སྐོར་ལ་ད། དེ་ཚོ་གང་ག་ལ་ད་མི་མང་ལ་ཡང་ཕན་ཆད་གསལ་པོ་འདྲ་པོ་བྱ་བ་གི་རེ་བ་འདྲ་པོ་ཅིག་ཡོད། ད་ལྟ་ཁང་པ་དེ་ལ་ད་ལྟ་གོང་ད་དེ་གསུངས་པ་ནང་བཞིན་རེད། དཔེ་དེ་ཁང་པ་དེ་དཀའ་གནད་ཞེ་པོ་ཅིག་འཕྲད་པའི་ཐོག་ནས་ཁང་པ་དེ་ཉོས་ཡོད་རེད། ཨ་ནི་དེ་ཚོ་གང་ག་ལ་སྐལ་རྡོར་གྱིས་དཀའ་ལས་བརྒྱབ་ཡོད་རེད། རྣམ་པ་ཚོ་གིས་དཀའ་ལས་བརྒྱབ་པ་དེ་ང་ཚོ་དཀའ་ལས་བརྒྱབ་དགོས་རེད་ཟེར་བ་དེ་ད་བསྐྱར་བཤད་ཡོང་ཆེད་འདྲ་པོ་ཆགས་སོང་། ཨ་ནི་དེ་འདྲ་བྱས་ད་ང་ད་རེས་ང་རང་འདྲ་པོ་ཅིག་ད་རེས་འདི་སྒང་ལ་དྲ་རྒྱ་སྒང་ལ་མ་ནང་ཆོས་བཤད་སྟངས་ཀྱི་སོ་སོ་འདྲ་པོ་ཡིན་ན་དྲ་རྒྱ་སྒང་ལ་ནང་ཆོས་སྐད་ཆ་བཤད་གི་ཡོད། ང་སྐད་ཆ་བཤད་ཡ་དེ་ང་རང་གི་འགན་འཁུར་བའི་ཐོག་ནས་དང་འགན་ལེན་པའི་ཐོག་ནས། ཨ་ནི་སོ་སོའི་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་དང་བོད་སྤྱི་པའི་གི་རྩ་དོན་དང་མི་རིགས་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་དྲང་གནས་དེ་བཀའ་དགོངས་གཞི་བཟུང་གི་ཐོག་ནས་སོ་སོའི་དྲང་པོ་ལྷག་བསམ་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ཀྱི་མི་སུ་གང་ཅིག་ལ་ཅིག་མི་སྐྱོན་བརྗོད་བྱེད་ཡ་དང་ཨ་ནི་མི་གིས་མི་བྱེད་རྒྱུ་དེ་བྱས་སོང་ནོར་འཁྲུལ་མེད་རྒྱུ་དེ་ནོར་སོང་ཟེར། དེ་འདྲ་ང་ནམ་རྒྱུན་དྲ་རྒྱ་སྒང་ལ་སྐད་ཆ་དེ་འདྲ་བཤད་ཀྱི་མེད། ཡིན་ན་ང་ད་དྲ་རྒྱ་སྒང་ལ་སྐད་ཆ་མང་པོ་བཤད་འདི་རེད། ཁ་སང་དེ་བ་ལ་ང་དྲ་ཁང་འདྲ་པོ་དེ་འདྲ་ཡར་མར་འགྲོ་དེ་འདྲ་བྱེད་འདི་བྱ། ངས་ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་དེ་བཤད་ཡོད། གང་ཡིན་ཟེར་ན་ང་འདྲ་པོ་ཅིག་ད་ད་རེས་འདི་སྐུ་ངོ་སྐལ་རྡོར་ལ་ཡ་གཙོ་བོ་དེ་ང་རྒྱབ་སྐྱོར་བྱེད་དགོས་དེ་ག་རེ་རེད་ཟེར་ན་ཞུས་པ་འདྲ་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་གི་ང་རང་འདྲ་པོ་ཆ་བཞག་པ་ཡིན་ན་སོ་སོ་བོད་པ་ཅིག་ཡིན་ཙང་། སོ་སོ་བོད་མ་ལ་2000་ཐམ་པ་ལ་བོད་ལ་ཕྱིན་པ་ཡིན། དེའི་ནང་པའི་སྤུན་ཀྱག་ཡིན་ན་རེད། གང་ག་ཡིན་ག་རེ་ཡིན་ན་རེད། འགྲིག་ཐག་ཆོད་ཡོད། ཞིབ་པ་ཞིབ་པ་དང་གྲ་རྒྱས་པ་དང་གལ་མ་རེད་དེ་འགྲིག་ཐག་ཆོད་ཡོད། དེ་ཡིན་ན་ཡང་སོ་སོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་དེ་ང་རང་ཡར་འགྲོ་ན་ཡོད་ཨ་བསམ་པ་བྱས་དྲན་པའི་ཐོག་ནས། སོ་སོ་བོད་ལ་ཕ་མ་དང་སྤུན་ཀྱག་ཚང་མ་ལ་བཞག་བྱས་ནས་ཡང་བསྐྱར་བསྐྱར་དུ་ཡང་བསྐྱར་སོ་སོ་བོད་ནང་ཡར་ཕེབས་ནས་ཡར་ཡོང་2000་ཐམ་པ་ལོ་2003་ལོ་ཡར་ཡོང་བྱས་ནས་སོ་སོའི་རྒྱལ་བ་རིན་པོ་ཆེ་དང་སོ་སོ་རྒྱ་གར་ལ་ཡར་འགྲོ་ཡིན་ན་ལ་སོ་སོ་ལོ་དེ་སྔོན་ལ་ལོ་མང་པོ་ཞེ་པོ་ཅིག་རྒྱ་གར་ལ་སྡོད་ཚར་རེད། ད་ཡར་འགྲོ་བ་ཡིན་ན་ལ་སོ་སོའི་གི་ངོས་ནས་འགྲོ་ན་དེ་ཅིག་ནང་འདྲ་པོ་དེ་རྒྱ་གར་ལ་ཡོད་བསམ་པ་ནང་གཉིས་པ་འདྲ་པོ་དེ་རྒྱ་གར་ལ་ཡོད་བསམ་པ་འདྲ་པོ་ཅིག་དྲན་པའི་ཐོག་ནས་ང་ཚོ་བོད་ནས་ཡོང་རེད། ཨ་རེད་ཀྱེ། ལགས་འོང་། ང་འདྲ་པོ་ཡིན་ན་དེ་འདྲ་ཡིན། དེ་འདྲ་ཡིན་སོང་ཙང་ང་ད་ལྟ་འདྲ་པོ་ཆ་བཞག་པ་ཡིན་ན། འདི་ང་ཚོ་སྡོད་ས་གི་ས་གནས་འདྲ་འདྲ་པོ་ཆ་བཞག་པ་ཡིན་ན། སོ་སོ་ཡིན་ན་ང་ག་རེ་ཟེར་གི་རེད། སྤྱི་མཐུན་ཚོགས་པ་གི་རྒྱུན་ལས་འདྲ་པོ་དང་དེ་འདྲ་འདྲ་པོ་བྱེད་ཡ་གི་ང་ལ་དུས་སྐབས་ཡོད་མ་རེད། གང་ཡིན་ཟེར་ན་ང་རང་ལས་ཀ་དང་དེ་འདྲ་གི་གཉིས་དེ་སྐབས་མ་ཐུབ་པ་བྱས་ནས་ཡོང་མི་འདུག་ཡིན་ན་ཡང་ང་བོད་པ་ཅིག་ཡིན་པའི་ཆ་ནས་ང་འགན་ག་རེ་ལེན་ཡོད་ཟེར་བ་ཡིན་ན། ང་གསུམ་བཅུའི་དུས་དྲན་ད་ད་ལོ་བྱས་པ་ཡིན་ན་ཕལ་ཆེར་ལོ་9་རེད་སོང་། རེད་སོང་། ལོ་ཆ་རྐྱེན་ལོ་མི་400་དང་500་དང་600་དང་670་ན་ནིང་ལོ་གཅིག་དང་670་ཙམ་ཅིག་རེད། 670་650་ཙམ་ལབ་སོང་ར། ངས་ཁ་ལོ་670་ཙམ་བཟོ་ཡིན། དེ་དུས་ད་དུང་ཡང་ཏོག་ཙམ་འདང་མ་སོང་། འོ་དེ་འདྲ་ཡིན་སོང་ཙང་ང་རང་གི་དེ་ཚོ་གང་ག་གང་ཡིན་ཟེར་ན་ང་ད་ཡོད་ཆེ། ང་ཚོའི་བེ་ཨེ་རི་ཡ་ང་ཚོའི་འདི་བ་ལ་ཀལ་ཧྥོ་ནི་ཡ་མི་མང་ནང་ནས་ང་ད་དཔལ་འབྱོར་ཆེ། ང་ད་དངུལ་ཡོད་ཆེ་གཏོང་དུ་མ་རེད། ང་གད་སྐུ་ཅིག་མ་རེད། ཡིན་ན་ཡང་སོ་སོ་ བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དང་བྱེད་ཡག་གི་དུས་ཚོད་རག་གི་མི་འདུག་བསམ་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེ་ཉིན་མོ་དེ་ལ་ཡ་ཅིག་མི་མང་ལ་ཡ་ཞལ་ལག་ཅིག་ཕུལ་ཐུབ་ན་སོ་སོ་དངོས་གནས་དྲང་གནས་དེ་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས་སོ་སོ་ཞལ་ལག་ཕུལ། སོ་སོ་ཞོགས་ཀའི་ཆུ་ཚོད་3་པ་ནས་2་པ་2་དང་ཕྱེད་ཀ་ནས་ལངས་ནས་ཡོང་ནས་ཁ་ལག་བཟོས་ནས་ཁ་ལག་ལ་གསར་པ་གསར་པ་བཟོས་བྱས་སོ་སོ་ཡོང་བྱས་དཀའ་ལས་རྒྱབ་བྱས་ནས་དེ་འདྲ་བཟོ་ཡི་གི་ཕ་གི་རུ་མོ་ཊ་ལ་གླ་བྱས་སོ་སོ་ཕར་ཕུལ་འགྲོ་གི། དེ་ཉིན་མོ་ལ་སོ་སོའི་ཟ་ཁང་སྒོ་མ་རྒྱག་གི་ཡོད། ཁ་ལག་གཅིག་པུ་ལ་གང་ག་ལ་ཕར་བརྩིས་པ་ཡིན་ན་སྒོར་མོ་3000་ལྷག་འགྲོ། ཟ་ཁང་གི་ཚོང་དང་གང་ག་བྲལ་ནས་པ་ཡིན་ན་ཉི་མ་གཅིག་ལ་སྒོར་མོ་8000་ལྷག་ཙམ་གི་སོ་སོ་གྱོང་ཁྱེར་བྱས་ནས་སོ་སོས་དེ་ཚོ་རྩིས་མེད་གཏོང་བ་བྱས་ནས་སོ་སོ་དཀའ་ལས་རྒྱབ་བྱས་ནས་དེ་ཉིན་མོ་ལ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ཡིན་སོང་ཙང་ད་ངས་དེ་སྤྱིར་བཏང་གི་ང་ཚོ་གི་སྤྱི་མཐུན་ཚོགས་པ་གི་ང་ཚོ་གི་འདི་པ་ལ་ཡ་མི་ལ་ཡ་ཡུས་བཤད་ཡ་དེ་དེ་འདྲ་ཡང་ཆོལ་གསུམ་དཔང་བཙུགས་མེད། སོ་སོ་ག་ཡིན་ཟེར་ན་ཡང་དྲ་རྒྱ་སྒང་ལ་མང་པོ་བཤད་གི་འདུག་ཁོ་རང་འགན་ཁྱོན་ནས་མི་ལེན་ཡ་བྱས་ནས་འགན་ཁུར་གྱི་བྱེད་རྒྱུ་མེད་པ་ལ་བསམ། དེ་འདྲ་ཡང་མི་མང་མང་པོ་ཅིག་གིས་དེ་འདྲ་དྲན་སྲིད་གི། དེ་ཡིན་སོང་ཙང་ང་རང་གི་ཅིག་ལོ་རྒྱུས་འདྲ་པོ་ཟེར་ན་མི་འདུག་ངས་སྐད་ཆ་བཤད་དགོས་པའི་རྒྱུ་མཚན་འདྲ་པོ་དེ་འོ་དེ་འདྲ་འདྲ་པོ་ཅིག་མཐོང་སོང་ཟེར་ནས་འོ་དེ་ཅིག་ཞུ་འདོད་ཅིག་བྱུང་། འདི་དང་། འོ་དེ་འདྲ་རེད། དེ་འདྲ་ཡིན་སོང་ཙང་ད་ང་ད་རེས་འདི་ལ་ཡ་སྐུ་ངོ་སྐལ་རྡོར་ལ་ཡ་རྒྱབ་སྐྱོར་བྱེད་དགོས་པ་དེ་ག་རེ་རེད་ཟེར་བ་ཡིན་ན། ང་གིས་སྐུ་ངོ་སྐལ་རྡོར་འདྲ་པོ་ཅིག་ད་རེས་ང་ཚོ་གི་དུས་ཚོད་འདི་འདྲ་ཅིག་དང་དུས་ཚོད་ཀྱི་ཉམ་ཐག་པོ་འདྲ་པོ་ཅིག་ང་དེ་འདྲ་ཅིག་མཐོང་མི་འདུག་ལགས་སོ་སོ། རེད་རེད། གང་ཡིན་ཟེར་ན་ཡིན་ན་ཡང་ང་དུས་ཚོད་ཉམ་ཐག་པོ་ཞེ་པོ་ཆགས་ཤག་ཨ་ནི་ཡང་ཅིག་གཞན་དག་གིས་ཅིག་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ད་ལྟ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཅིག་མ་ཉེས་ཁ་གཡོག་དང་དེ་འདྲ་གི་རྩ་བ་ལས་ནི་མ་རེད། ད་ལྟ་སྐུ་ངོ་ཅིག་སྲིད་སྐྱོང་འདྲ་པོ་ཆ་བཞག་ན་ལ་དཀའ་ལས་རྒྱག་དགོས་ཡོད་རེད། དེ་ཡིན་ན་ང་ཚོ་མི་རེ་རེ་མི་རེ་སོ་སོ་སོའི་ལ་ཁམས་དང་ནུས་པ་དང་ཨ་ནི་མང་པོ་ཅིག་ཡོད་པའི་ཐོག་ནས་ནུས་པ་མ་འདང་པ་ལ་ཡོང་གི་རེད་ལ། དེ་འདྲ་ཡིན་སོང་ཙང་ག་ཚོད་ཅིག་གི་ཐོག་ནས་སོ་སོ་ལམ་འགྲོ་མེད་པ་ཡོང་གི་རེད། ནུས་པ་མ་འདང་བ་ཡོང་གི་རེད་པ། དེ་འདྲ་ཡིན་པའི་ཆ་ནས་ང་ད་རིང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་དེ་ད་རིང་གི་དུས་ཚོད་འདི་ལ་ཡ་2026་གི་འདི་ནས་ཡ་སྲིད་སྐྱོང་དེ་ད་ད་རིང་སྐུ་ངོ་སྐལ་རྡོར་དང་ལྷག་གི་ད་ཁྱོན་ནས་མི་འདུག་བསམ་གི་འདུག་གང་ཡིན་ཟེར་ན་ང་དེ་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་ཡ་དེ་སྐུ་ངོ་སྐལ་རྡོར་ཁམས་པ་རེད། ང་ཁམས་པ་ཡིན་ཟེར་དེ་ང་འདི་ཆོལ་གསུམ་དཔང་བཙུགས་ཀྱི་ད་རྒྱབ་སྐྱོར་བྱེད་ཀྱི་མེད། ད་ད་ཡང་ངས་སྐད་ཆ་དེ་གསལ་པོ་ཞུ་ཡ་ཡིན། ང་ལས་རྒྱུ་འབྲས་དང་རྒྱལ་བ་རིན་པོ་ཆེ་དང་གང་ག་ལ་བརྩི་མཁན་གྱི་མི་ཅིག་གང་ཡིན་ཟེར་བ་ཡིན་ན་ངས་དེ་ག་རེ་ཟེར་བ་ཡིན་ན་སྐུ་ངོ་སྐལ་རྡོར་ལ་ཡ་རྒྱབ་སྐྱོར་བྱས་པ་ཡིན་ན་སྐུ་ངོ་སྐལ་རྡོར་གྱིས་ང་ཚོའི་གཙོ་བོ་གཙོ་བོ་དེ། ང་ཚོ་ད་ལྟ་བོད་མི་ང་རང་ཚོ་ད་བཤད་ན་མ་བཤད་ན་དེ་མ་བྱ་ང་རང་ཚོ་གི་བོད་པ་ནང་ལོགས་ལ་མཐུན་ལམ་དེ་ད་ག་ལ་ག་ཚོད་བལྟས་ཉམས་དེ་ཡོད་རེད། ད་ང་ཚོ་ཡག་པོ་བཤད་ན་རེད། ཡག་པོ་མ་བཤད་ན་རེད། རེད་བ། དེ་ཡང་བརྒྱ་ཆ་100་ཐམ་པ་དེ་ཁོ་གི་སླར་གསོ་བྱེད་ཐུབ་ཀྱི་རེད། གཅིག་རེད། གཉིས་ནས་ད་ལྟ་ང་རང་ཚོ་དཔལ་འབྱོར་གྱི་ཐོག་ལ་ཡ་ག་ལ་ག་འདམ་གྱི་ཉམས་ཆག་ཕྱིན་དུ་ཡོད་རེད། དེ་གི་ཐོག་ལ་ཡ་སེམས་ཁྲལ་རྩ་བ་ལས་བྱེད་དགོས་མ་རེད། ཁོ་གི་དཔལ་འབྱོར་གྱི་ཐོག་ལ་ཡ་དངོས་གནས་དྲང་གནས་དེ་ཁོ་ན་སྔ་ཡང་ནང་གི་གཅིག་དེ་བརྒྱ་ཆ་100་ཐམ་པ་དེ་ཁོ་གིས་བཟོ་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོ་གིས་བཟོ་ཐུབ་ཡག་གི་མི་དེ་ལ་ནུས་པ་དེ་ཡོད་རེད། ནུས་པ་ག་རེ་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་གིས་སྐལ་རྡོར་སྲིད་སྐྱོང་ལངས་ཡོད་སྐབས་ལ་ཡ། དེ་ཁོ་རང་སྲིད་ཟུར་བློ་བཟང་སེང་གེ་དང་པོ་སྲིད་སྐྱོང་ལངས་ཡོད་སྐབས་ལ་ཡ། སྐལ་རྡོར་བྱང་ཨ་རི་གི་དོན་གཅོད་བཞག་ཡོད་རེད། དོན་གཅོད་བཞག་ཡག་གི་རྒྱུ་མཚན་ག་རེ་རེད། ངས་ཁ་སང་སྔོན་མ་དྲ་རྒྱ་སྒང་ལ་ཞུ་རྒྱུ་བྱུང་། ད་རིང་འདི་སྒང་ལ་ངས་ཡང་བསྐྱར་བསྐྱར་དུ་ལ་ཡ། ང་ཚོ་གི་རྒྱ་ཆེའི་མང་ཚོགས་ལ་ངས་ཡང་བསྐྱར་བསྐྱར་དུ་ལ་ཡ་ཡང་བསྐྱར་ཅིག་བཤད་ན་བསམ་སོང་། ལགས་སོ། གང་ཡིན་ཟེར་ན་སྐལ་རྡོར་དེ་མི་ལ་འབྲེལ་བ་བྱེད་མཁས་པ། གཅིག་དངོས་གནས་དྲང་གནས་དེ། གཤིས་ཀ་འཇམ་པོ། གཤིས་ཀ་འཇམ་པོ། མི་ལ་ཡ་སྐད་ཆ་བཤད་མཁས་པ། མི་དང་ཕར་ཚུར་འབྲེལ་མཐུན་བྱེད་ཀྱི་ན་ཧང་སང་ཡག་གི་མི་མཁས་པ་རེད་དེ། གང་ཡིན་ཟེར་ན་སྲིད་ཟུར་བློ་བཟང་སེང་གེ་གི་སོ་སོའི་འོག་ལ་ལས་ཀ་བྱེད་མཁན་དེ་མི་དེ་མི་འཇོན་པོ་ཅིག་དགོས་གོ། དེ་ཡིན་སོང་ཙང་སོ་སོའི་གི་ལས་ཀ་བྱེད་མཁན་འོག་ལ་ལས་ཀ་བྱེད་མཁན་གི་མི་འཇོན་པོ་དང་མི་ཡག་པོ་ཅིག་ཡོད་པ་ཡིན་ན་སོ་སོའི་གི་ནུས་པ་དེ་ཐོན་གི་རེད་ལ་སོ་སོའི་གི་མིང་དེ་ལ་ཐོན་གི་རེད། པེ་ཤ་ཡག་པོ་རག་སོང་། པེ་ཤ་ཡག་པོ་རག་ཡོད་རེད། དེ་འདྲ་ཡིན་སོང་ཙང་སྐལ་རྡོར་གི་ད་ལྟ་ང་རང་ཚོ་བྱང་ཨ་རི་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སྐལ་རྡོར་གི་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་སུ་ལ་འབྲེལ་བ་བྱེད་གི་ན་སྐལ་རྡོར་གི་རྦད་དེ་གི་དེ་ཚོ་གང་ག་ལ་ང་ཚོ་བོད་པའི་དཔེ་ལ་མ་ཟེར་ན་པཎྜི་ཏ། ཁོས་སུ་ལ་འབྲེལ་བ་བྱེད་གི་ཚང་མ་ཧ་གོ་གི་རེད། ད་ལྟ་ང་ཚོ་མི་ཚང་མ་ལ་འབྲེལ་བ་བྱེད་ན་འགྲིག་གི་ཡོད་མ་རེད། ང་ཚོ་སྤྱིར་བཏང་གི་མི་གཅིག་ལ་འབྲེལ་བ་བྱེད་གི་ན་གནད་འགག་ཆེན་པོ་སུ་རེད། གནས་རིམ་རིམ་པ་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་དེ་འདྲ་འདི་དང་འབྲེལ་བ་བྱེད་པ་ཡིན་ན་ཨི་ང་ཚོ་རོགས་རམ་རག་ཡ་དང་གང་ག་ལ་ཐོག་ལ་ཡ་སྐོར་ལ་ཡ་འབྲེལ་བ་ཤུགས་ཆེན་པོ་གི་སྐོར་ལ་རྒྱུས་ཡོད་རེད། དེ་ཡང་ནང་བཞིན་གྱི་ཁོ་གི་ཁེ་ན་ཌ་ལ་ཡ་ཡིན་ན་སྐལ་རྡོར་ཁྱེད་ཅག་ཡིག་བསྐྱར་དུ་ལོ་ཨ་རི་གི་དོན་གཅོད་ལོ་གསུམ་དུ་ཕྱིན་དུས་ལོ་དེ་དུས་སྐུ་ངོ་སྤེན་པ་ཚེ་རིང་འདི་དོན་གཅོད་བསྐོས་ནས་སྐལ།